ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་མཚམས་དེ་ད་དེ་རེད། ག་རེ་ཟེར་དགོས་རེད། ཉོན་མོངས་དུག་གསུམ། ད་ཉོན་མོངས་ཆགས་པ་ཞེ་སྡང་ག་རེ་ཡིན་ན་ཡང་། ཉོན་མོངས་སྤོང་ཡག་དེ་ཚོ་ག་འདྲས་སེ་སྤོང་དགོས་ལབ་ན། ད་དེའི་གནས་ཚུལ། ཉོན་མོངས་དེ་དང་དེ་གི་གནས་སྟངས་ག་རེ་ཡིན་པ་ཤེས་པའི་ཐོག་ནས་སྤོང་དགོས་རེད་མ་གཏོགས། ཅིག་གི་ནང་གི་བསམ་བློ་བཏང་ནས་རེད་བ། བསམ་བློ་བཏང་ནས་དཔྱད་པ་བྱས་ནས་དེ་ནས་ཉོན་མོངས་འདི་དང་དེ་གི་ག་རེ་ཟེར་དགོས། ད་སྐྱོན་རྩ་འདྲ་པོ་དེ་གི་རྩ་བ་འདྲ་པོ་དེ་ག་རེ་ཡིན་པ་ཤེས་པའི་ཐོག་ནས་སྤོང་བ་མ་གཏོགས་ཕྱི་ལོགས་ནས་ཐབས་ཤེས་བྱས་ནས་སྤོང་ཡ་ཅིག་མི་འདུག་བ། ཕྱི་ལོགས་ནས་ཅིག་ཐབས་ཤེས་བྱས་ནས་སྤོང་ཡ་ཡོད་མ་རེད། རེད་བ། དཔེར་ན་ང་ཚོ་ལུས་ལ་ཡང་ཚེར་མ་འདྲ་པོ་ཟུག་སོང་ན་དེ་ནས་ཁབ་ཀྱིས་ཕྱི་ལོགས་ནས་ཕར་ཅིག་གིས་བཏོན་ནས་མེད་པ་བཟོ་ཡ་ཅིག་ཡོད་རེད་བ། ད་ཚེར་མ་བཏོན་ཡ་ཡོད་རེད་བ། དེ་ནང་བཞིན་བྱས་ནས་ཁབ་བརྒྱབ་ནས་བཏོན་ཡ་ཅིག་ཡོད་མ་རེད། ད་ནང་གི་བསམ་བློ་བཏང་ནས། ནང་གི་དཔྱད་པ་བྱས་ནས་རེད་བ། འདོད་ཆགས་ག་རེ་འདུག་ཞེ་སྡང་ག་རེ་འདུག་འདོད་ཆགས་ག་འདྲ་སེ་སྐྱེ་གི་འདུག་ཞེ་སྡང་ག་འདྲ་སྐྱེ་གི་འདུག་འོ་ད་དེ་གི་རྒྱུ་འདྲ་པོ་དེ་ག་རེ་འདུག་དེ་ཚོ་ཡག་པོ་ཞིག་བསམ་པའི་ཐོག་ནས་དེ་ནས་ཆགས་སྡང་གཉིས་སྤོང་དགོས་ཡ། སྤོང་དགོས་ཟེར་དུས་སྐབས་ལ་དང་པོ་ཆགས་སྡང་གི་ཉེས་དམིགས་བསམ། རེད་བ། ཆགས་སྡང་གི་ད་ཆགས་སྡང་ཟེར་ཡ་དེ་ངོ་བོ་ག་རེ་ཡིན་པ། དེའི་རྒྱུ་ག་རེ་ཡིན་པ། འོ་དེ་ཚོ་བསམ་པའི་ཐོག་ནས་དེ་ནས་དེ་གི་ག་རེ་ཟེར་དགོས་ད། ཉེས་དམིགས་སྒོམ་ཡ་དེ་ཚོ་གསུང་གི་ཡོད་རེད། སྤོང་ཟེར་དུས་སྐབས་ལ་དཔེར་ན་ང་ཚོ་འདོད་ཆགས་ཀྱི་ད་ང་ཚོ་དེ་ཡོང་དུས། ག་རེ་ཟེར་དགོས་ད་ཐེག་པ་ཐུན་མོང་བ་ལ་ཆ་བཞག་ན། ད་དྲན་པ་ཉེར་བཞག་ཡང་དག་སྤོང་བ་ཟེར་ད་ང་ཚོ་བྱང་ཕྱོགས་སོ་བདུན་སྐོར་ཅིག་ཡོད་རེད་བ། བྱང་ཕྱོགས་སོ་བདུན་སྐོར་གྱི་དང་པོ་དང་པོ་དེ་དྲན་པ་ཉེར་བཞག་ཞིག་སྒོམ་གསུངས་འདུག་བ། དེ་ཡིན་དུས་ད་འདོད་ཆགས་ཀྱི་གཉེན་པོ་ད་དྲན་པ་ཉེར་བཞག་སྒོམ་ཡོང་དུས་སྐབས་ལ་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ག་རེ་ཟེར། སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བྱས་ནས་དྲན་པ་ཉེར་བཞག་བཞི་སྒོམ་སྟངས་ཅིག་བཤད་ཀྱི་ཡོད་རེད་བ། དང་པོ་དྲན་པ་ཉེར་བཞག་བཞི་སྒོམ་ལབ་དུས་སྐབས་ལ་ད་ཤེས་པའི་ཤེས་རབ་ཏུ་སྒོམ་ཡ་དེ་རེད་བ། ད་ཤེས་དགོས་ཀྱི་རེད་བ། དཔྱད་པ་བྱེད་དགོས་རེད་བ། ལུས་ཟེར་དེ་ག་རེ་འདུག་རེད་བ། དེ་ཡིན་དུས་དེ་སྒོམ་པ་ལ་བརྟེན་ནས་དེ་ནས་ལུས་ལ་ལུས་ཀྱི་རང་བཞིན་གང་ཡིན་པ། ཁོ་རང་གནས་སྟངས་གང་ཡིན་པ་ཤེས་ཡོང་དུས་སྐབས་ལ་དེ་ནས་ཆགས་པ་སྐྱེ་ས་ཁོ་རང་ཡོད་མ་རེད། རེད་བ། ཆགས་པ་སྐྱེ་ཡོང་དུས་ལུས་ཀྱི་གནས་སྟངས་མ་ཤེས་ནས་ལུས་ལ་ཡང་ད་ཅིག་གི་ག་རེ་ཟེར། ལུས་ཀྱི་གནས་སྟངས་འདྲ་པོ་ཇི་མ་ཤེས་མ་ཤེས། གནས་སྐབས་འཕྲལ་སེལ་ང་ཚོ་མཐོང་བསྡད་ཡག་གི་ལུས་ཀྱི་དབྱིབས་དང་ཁ་དོག་དང་ད་དེ་གི་ཡོན་ཏན་ཕྲན་བུ་མཐོང་བ་རྒྱུ་མཚན་དུ་བྱས་ནས་དེ་ལ་ཡང་སྒྲོ་བཏགས་སྐྱེས་ནས་དེ་ནས་ཆགས་པ་སྐྱེ་གི་ཡོད་རེད། དེ་ནས་ཕྱི་ལོགས་ལ་ཅིག་གི་མི་མཛེས་པ་ཅུང་ཟད་མཐོང་བའི་རྒྱུ་མཚན་དུ་བྱས་ནས་དེ་ལ་ཡང་སྒྲོ་བཏགས་ནས་ཞེ་སྡང་སྐྱེ་གི་ཡོད་རེད་བ། ད་ཞེ་སྡང་དང་འདོད་ཆགས་གཉིས་སྐྱེ་ཡོང་དུས་སྐབས་ལ་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ནས་སྐྱེ་དགོས་ཀྱི་འདུག་བ། དེ་ཡིན་དུས། རྣམ་རྟོག་ལས་གསུངས་རྗེ་ག་རེ་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་དུས་ཉོན་མོངས་ཟེར་དུས་ཆགས་སྡང་གཉིས་དེ་གཙོ་བོ་ཆགས་སྡང་གཉིས་བཞག་ཡོད་རེད་བ། དེ་རྣམ་རྟོག་གིས་སྐྱེ་གི་རེད་ལབ་དུས་ད་རྣམ་རྟོག་དེ་བཀག་དགོས་ཡོད་རེད་བ། རྣམ་རྟོག་བཀག་ཡོང་དུས་རྣམ་རྟོག་བཀག་པ་བྱེད་པ་ལ་ད་དེའི་གནས་སྟངས་ཤེས་དགོས་རེད་བ། དེའི་གནས་སྟངས་ཤེས་ཡོང་དུས་དྲན་པ་ཉེར་བཞག་བཞི་ཟེར་དུས། ཐེག་པ་ཐུན་མོང་ལུགས་ལ་ད་བྱང་ཕྱོགས་སོ་བདུན་སྐོར་དེ་ཐེག་པ་ཐུན་མོང་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོ་གི་ལམ་ཉམས་ལེན་བྱེད་ཡ་ལམ་འགྲོ་བའི་སྐབས་ལ་ཡང་ཚོགས་ལམ་ནས་ཡང་བྱང་ཕྱོགས་སོ་བདུན་སྐོར་ཞིག་བཤད་ཀྱི་ཡོད་རེད་བ། ཉན་ཐོས་ལ་ཡང་བྱས་ན་ཉན་ཐོས་ཚོགས་ལམ་ནས་བྱང་ཕྱོགས་སོ་བདུན་སྐོར་ཉམས་ལེན་བྱས་ནས་དེ་ནས་ཡང་དག་དགྲ་བཅོམ་པའི་གོ་འཕང་ཐོབ་ཡ། ཐེག་པ་ཆེན་པོ་ལུགས་ལ་ཆ་བཞག་པ་ཡིན་ན་བྱང་ཕྱོགས་སོ་བདུན་འདི་གཞི་བཞག་པའི་ཐོག་ནས་དེ་ནས་ད་རེས་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། འོ་དེ་འདྲ་གསུང་གི་ཡོད་པ་ཡིན་དུས་ད་ཁ་སང་གི་མཚམས་དེ། དཔྱད་པ་བྱས་ནས་རེད་བ། སྐྱོན་དང་ཡོན་ཏན་གཉིས་དེ། སྐྱོན་ཟེར་དེ་ག་འདྲ་ཞིག་འདུག་ཡོན་ཏན་ཟེར་མཁན་དེ་ག་འདྲ་ཞིག་འདུག་སྐྱོན་གང་ནས་ལྷག་གི་འདུག་ཡོན་ཏན་གང་ནས་སྐྱེ་གི་འདུག་འོ་ད་དེ་ཚོ་ཡག་པོ་ཅིག་ཤེས་པའི་ཐོག་ནས་དེ་ནས་ཆགས་སྡང་གཉིས་ཀྱི། ཆགས་སྡང་གཉིས་དེ་སྤོང་ཡ་དེ་དེ་འདྲ་སྤོང་དགོས་རེད་ཟེར་ལ་རོ། དང་པོ་སྤོང་བའི་གཉེན་པོ་ལབ་དུས་ག་ལ་ཕལ་ཆེར་ད་སུན་འབྱིན་པའི་གཉེན་པོ་ཁ་ཐུག་འདུག་པ་ཞིག་སླེབས་ཀྱི་ཡོད་རེད། མ་གི། ཚོགས་ལམ་ཆུང་ངུའི་སྐབས་དུ་བ་ལ་གླེང་དགོས་རེད་བ། དྲན་པ་ཉེར་བཞག་བཞི་སྒོམ་པའི་སྐབས་ལ་ཡ་ད་སྤོང་བའི་གཉེན་པོ་སླེབས་ཀྱི་ཡོད་རེད། ད་སྤོང་བའི་གཉེན་པོ་ལབ་དུས་ག་ལ་ད་ཉོན་མོངས་ཀྱི་ཉོན་མོངས་དེ་དང་དེ་རྦད་དེ་རྩ་བ་སྤོང་བ་བྱེད་ཡག་གི་གཞི་འགོ་བཙུགས་ས་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོ་བྱང་ཆུབ་སེམས་དཔའི་ཚོགས་ལམ་ཡིན་ནའི་འདྲ། ཉན་ཐོས་ཀྱི་ཚོགས་ལམ་ཡིན་ནའི་འདྲ། ཚོགས་ལམ་ལབ་དུས་ག་ལ། འབྲས་བུ་བྱང་ཆུབ་དེའི་གོ་འཕང་ཐོབ་ཡག་གི་ལམ་འགོ་བཙུགས་པའི་གི་ལམ་ཡིན་ཙང་ཚོགས་ལམ་ཟེར་གི་འདུག་བ། འོ་ད་དེའི་སྐབས་ལ་ཡ་ད་དྲན་པ་ཉེར་བཞག་བཞི་སྒོམ་གི་ཡོད་རེད། རེད་བ། དེ་འདྲའི་བྱས་ནས་ད། ཡིན་དུས་ག་ལ་ད་ང་ཚོ་གཞིའི་སྐབས་ལ་ཆ་བཞག་པ་ཡིན་ན། ལམ་མ་ཞུགས་པའི་གཞིའི་སྐབས་ལ་ཆ་བཞག་པ་ཡིན་ན་ཡང་ཆགས་སྡང་གཉིས་གང་ནས་སྐྱེ་གི་འདུག་བསམ་བློ་བཏང་དགོས་ཅིག་གལ་ཆེན་པོ་ཡིན་ས་རེད། ཆགས་པ་སྐྱེ་སའི་གཞི་ག་རེ་འདུག་འདོད་ཆགས་སྐྱེ་སའི་གཞི་ག་རེ་འདུག་གང་འདྲ་སེ་སྐྱེ་གི་འདུག་རེད་བ། ཞེ་སྡང་སྐྱེ་བའི་སྐབས་ལ་ཡང་ག་འདྲ་སེ་ཅིག་གི་ཡུལ་དེ་ལ་བལྟས་ནས་སྐྱེ་གི་འདུག་འདོད་ཆགས་སྐྱེ་ཡོང་དུས་ཡུལ་དེ་ལ་ག་འདྲ་སེ་བལྟས་ནས་སྐྱེ་གི་འདུག་དུས་དཔྱད་པ་བྱས་ཡོང་དུས་ད་ཡུལ་ལ་བལྟ་བ་ནང་བཞིན་མི་འདུག་བསམ་པ་ཞིག་རེད་བ། ཡུལ་ལ་ཡ་དཔེ་ཕར་སོ་སོ་གི་རྣམ་རྟོག་གིས་ཕར་བཟོས་པ་ནང་བཞིན་མི་འདུག་བསམ་པ་དེ་མཐོང་བས་མེད་པ་ཡོད་པ་ཅིག་མ་མཐོང་། མེད་པ་ཅིག་མཐོང་བའི་སྟོབས་ཀྱིས་དེ་ནས་ཆགས་སྡང་གཉིས་སྤོང་གི་རེད། འོ་ད་དེའི་ས་མཚམས་དེ་རྩ་བ་མཚམས་དེ་དེ་ལས་རེད་བ། 225། 224། ད་25་ལ་མར་འགྲོ་བ་རེད། ད་དེ་ཡིན་དུས། ད་དེའི་ཁ་ཐུག་དེ་ལ་ཡང་བདག་ལ་ཆགས་པ་ཟེར་ཏེ་ད་ང་ཚོ་ཆགས་པའི་གི་ངོ་བོ་དེ་ཧ་གོ་ཚར། འདོད་ཆགས་ཀྱི་ངོ་བོ་ཧ་གོ་ཚར། ད་འདོད་ཆགས་ངོ་བོ་ཧ་གོ་ཚར་དུས་འདོད་ཆགས་གང་ལ་འདོད་ཆགས་རྒྱུད་ལ་ལྡན་པའི་གང་ཟག་དེ་ད་སྐྱོན་ཅན་དུ་མཐོང་དགོས་ཡོད་ར། ད་བདག་ལ་ཆགས་པ་ཟེར་ཡ་ཅིག་སོ་སོ་ལ་ཆགས་པ། ཆགས་པ་དེ་ད་ཅིག་གི་ཆགས་པ་ཟེར་དུས་ག་ལ་སོ་སོ་ལ་ཆགས་པ། ད་སོ་སོ་ཕུང་པོ་ལ་ཆགས་པ། ཨོ་ད་དེ་ཚོ་སྐྱོན་ཡིན་པ་ཤེས་ཡོང་དུས་ག་ལ་ད་དེ་སྐྱོན་ཡིན་པ་མཐོང་བ་ཙམ་གྱིས་ཡང་ནི་ཉོན་མོངས་སྤོང་ཐུབ་ཀྱི་རེད་ཟེར་སྤོང་ཐུབ་ཀྱི་མ་རེད་ཟེར་བ། ད་དེ་རིང་རྩ་བ་དེ་རེད། རེད་བ་ཡ། འདོད་ཆགས་ཟེར་དཔེ་སྡུག་ཅག་འདུག་ང་ལ་ཆགས་པའི་ཆགས་པ་འདི་གིས་འཁོར་བ་འཁོར་གྱི་འདུག་ཟེར་ཡ་ཅིག་གིས་སྐྱོན་མཐོང་བ་ཙམ་གྱིས་འདོད་ཆགས་ཆུང་འགྲོ་ཡ་ཅིག་དང་འདོད་ཆགས་མར་ཞི་འགྲོ་ཡ་ཅིག་མེད་པ་རེད། དེ་འདྲ་ཡོད་པ་ཡིན་ན་འདོད་ཆགས་ཟེར་ཡ་དེ་ཡང་ཡོན་ཏན་མཐོང་བ་ཙམ་གྱིས་འདོད་ཆགས་སྐྱེ་དགོས་པ་དེ་མི་འདུག་ད་ཁོ་རིགས་པ་འགོ་བཙུགས་བཏང་གི་ཡོད་རེད་བ། འདོད་ཆགས་དེ་སྐྱོན་མཐོང་བ་ཙམ་གྱིས་འདོད་ཆགས་ད་ཅིག་སྤོང་ཐུབ་ཀྱི་ཡོད་ན། འདོད་ཆགས་སྐྱེ་སའི་གཞི་ཡུལ་ཡིད་དུ་འོང་བ་གཅིག་མཐོང་བ་ཙམ་གྱིས་འདོད་ཆགས་སྐྱེ་དགོས་ཀྱི་འདུག་དེ་ཡིན་ན་ད་ང་ཚོ་ཕལ་ཆེར་ད་སེམས་ཅན་ཀུན་ལ་ཡང་གཅིག་མཚུངས་ཀྱིས་ད་འདོད་ཆགས་སྐྱེ་བར་ཐལ་བའི་སྐྱོན་ཡོང་གི་རེད། དེ་སྔོན་ལ་གཅིག་རིགས་པ་འདྲ་བོ་ཞིག་བཏང་བྱས་ནས་རིགས་པ་བཏང་ནས། འགྲོ་སོང་བ། རེད་བ་ཡ། འདོད་ཆགས་ཟེར་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མ་སྐྱེས་པ་བྱས། རྣམ་རྟོག་ལ་ལྟོས་མི་དགོས་པར་ཁོ་ཕ་གིའི་ཡོན་ཏན་ངོ་བོ་ཡོན་ཏན་གཅིག་འཛིན་པ་ཙམ་གྱིས་འདོད་ཆགས་སྐྱེ་གི་ཡོད་ན། ད་དེ་ནས་ཡུལ་ཡིད་དུ་འོང་ཡ་གི་ད་ཉེ་འཁོར་དུ་ཡོད་དེ་སྐྱེ་བོ་ཐམས་ཅད་ལ་འདོད་ཆགས་སྐྱེ་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར་ཅིག་ཁ་སང་འགྲོ་མ་སོང་ཡ། འོ་ད་དེ་དང་གཅིག་མཚུངས་ཀྱི་རིགས་པ་བཏང་ཡོང་གི་འདུག་སྟེ། ད་རྩ་བ་དེ་ཀློག་པ་ཡིན་ན་འདིར་བཞག་ཆགས་ཡོན་ཅན་གྱི་ཆགས་མིན་གྱིས། དོན་གྱི་ཡོན་ཏན་མཐོང་བས་ཡིན། ད་དེ། ད་འདོད་ཆགས་འདོད་ཆགས་ཟེར་ཡ་དེ་ག་འདྲ་སེ་སྐྱེ་གི་རེད། ད་ལྟ་དེ་དེའི་སྔོན་ལ་སྒོ་སྲུང་བཏང་ཡོང་དུས་ག་ལ། འདོད་ཆགས་བདག་ལ་ཆགས་པའི་ཆགས་པ་དེ་སྐྱོན་རེད། དེ་སྐྱོན་མཐོང་བ་ཙམ་གྱིས་བདག་ལ་ཆགས་པའི་ཆགས་པ་བྲལ་འགྲོ་གི་འདུག་སྤོང་ཐུབ་ཀྱི་འདུག་མེད་པ་ཆགས་ཡ་དང་ཆུང་འགྲོ་གི་འདུག་ཟེར་ལབ་པས་ན། དེ་ཡིན་ན་ཨ་ནི་སོ་སོ་གི་ཡོན་ཏན་ཅུང་ཟད་བཟང་པོ་ཡོད་པ་ཅུང་ཟད་བཟུང་བ་ཙམ་གྱིས་ཨ་ནི་ཆགས་པ་སྐྱེ་གི་འདུག་ཟེར་ལབ་དུས་དེ་ཡང་སྐྱེ་གི་མི་འདུག་བ། དེ་སྐྱེ་བར་ཐལ་བའི་སྐྱོན་ཡོང་གི་འདུག་གསུང་ཡ་དེ་རེད། དེ་ཡིན་དུས་ག་ལ་ཆགས་པ་ཟེར་ཡ་དེ་འདོད་ཆགས་ཟེར་ཡ་དེ་ཕ་གིའི་ཡུལ་གྱི་ཡོན་ཏན་ཅན་བཟུང་བ་ཙམ་གྱིས་ཆགས་པ་སྐྱེ་གི་ཡོད་མ་རེད། ད་ཆགས་པ་སྐྱེ་བ་ལ་ཡང་སྐྱོན་གསུམ་ག་ས་རྒྱུ་གསུམ་ཚང་དགོས་ཀྱི་ཡོད་རེད་བ། རྒྱུ་གསུམ་ཆགས་པ་ཡིན་ནའི་འདྲ། ཞེ་སྡང་ཡིན་ནའི་འདྲ། ཉོན་མོངས་གང་དང་གང་ཡིན་ན་ཡང་སྐྱེ་བྱེད་ཀྱི་རྒྱུ་གཅིག་ད་རྒྱུ་གསུམ། ཁ་སང་སྔོན་མ་ཞུས་པ་ནང་བཞིན་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་ནང་ལ་རྒྱུ་གསུམ་བཤད་ཀྱི་ཡོད་རེད། ཉོན་མོངས་མ་སྤངས་པ་གཅིག་བྱས། ཡུལ་ཉེ་བར་གནས་པ་གཅིག་བྱས། དེ་ལ་སྒྲོ་བཏགས་པའི་བློ་ཡོད་བསྡད་པ་གསུམ་ཡོད་ན་ཉོན་མོངས་སྐྱེ་གི་རེད་གསུངས་རེད་བ། དེ་མ་གཏོགས་སྒྲོ་མ་བཏགས་པ་ཡིན་ན་ཕ་གིའི་ཡུལ་ཡིད་དུ་འོང་བ་ཅིག་མཐོང་བ་ཡིན་ན་ཡང་ཆགས་པ་སྐྱེ་གི་ཡོད་མ་རེད། སྒྲོ་མ་བཏགས་པ་ཡིན་ན་ཕ་གིའི་ཡུལ་མི་མཛེས་པ་ཅིག་མཐོང་བ་ཡིན་ན་ཁོང་ཁྲོ་སྐྱེ་གི་མ་རེད། དེ་ཡིན་ཙང་ད་ཕ་གིའི་ག་རེ་ཟེར། ཡུལ་ཡིད་དུ་འོང་བ་མཐོང་བ་ཙམ་གྱིས་འདོད་ཆགས་སྐྱེ་བ་དང་། ཡུལ་ཡིད་དུ་མི་འོང་བ་མཐོང་བ་ཙམ་གྱིས་ཞེ་སྡང་སྐྱེ་བ་ཅིག་ཡོང་མ་རེད་ཟེར་ཞིག་ད་དེ་རྩ་བ་འདི་གསུངས་ཡོད་རེད། ཆགས་པ་སྐྱེ་བ་ལ་ངེས་པར་དུ་དོན་འདི་ལ་ཡང་སྒྲོ་བཏགས་པ་ཅིག་དགོས་ཀྱི་ཡོད་རེད། རེད་བ། སྒྲོ་བཏགས་ཀྱི་ཆ་ཅིག་དགོས་ཀྱི་ཡོད་རེད། ཡོན་ཏན་ཡིད་དུ་འོང་བ་ཅིག་མཐོང་། ཨོ་ཡག་པོ་ཞེ་དྲག་འདུག་ཟེར་ཅིག་གི་བློ་མ་སླེབས་པས་ན། རེད་བ། ང་ལ་དགོས་བསམ་པའི་གི་ཆགས་པ་དེ་སླེབས་ཀྱི་མ་རེད་ད། ཨོ། ཡག་པོ་ད་འདུག་ཅིག་ཡིན་ནའི་ཟེར་ཅིག་རོ། ཡག་པོ་ད་འདུག་ཅིག་ཡིན་ནའི་ད་དེ་འདྲས་ཅིག་རེད་ཟེར་ཨ་མ་སླེབས་ཡོང་དུས་ཆགས་པ་སྐྱེ་གི་ཡོད་མ་རེད་བ། ང་རང་ཚོ་ཚོང་ཁང་དང་དེ་འདྲས་ནང་བལྟ་བ་ཡོང་དུས་ད་ཅིག་གི་ཡུལ་ཅིག་མཐོང་ཡོང་དུས་སྒྲོ་བཏགས་ན་ཆགས་པ་སྐྱེ་ཡོང་གི་འདུག་བ། རེད་བ། མི་གཅིག་གིས་ཡག་པོ་ཡོད་རེད་ད་ཞེ་པོ་ཡོད་རེད་ད་ལབ་དུས་ལ་ཆགས་པ་སྐྱེ་ཞིང་ཉོ་ཤོར་འགྲོ་གི་འདུག་བ། རེད་བ། མི་གཅིག་གིས་སྒྲོ་མ་བཏགས་པས་ན་ང་ཚོ་ཉོ་གི་མི་འདུག་བ། ང་ཚོ་ཚོང་ཁང་ནང་འགྲོ་བའི་སྐབས་ལ་རོགས་པ་མང་པོ་མཉམ་དུ་ཕྱིན་པས་ན་གཅིག་གིས་ཞེ་པོ་ཡོན་ཏན་བརྗོད་བྱས་ནས་རེད་བ། ཡོན་ཏན་བརྗོད་བྱས་ནས་ཨ་ཕ་ཞེ་པོ་ཡག་པོ་ཡོད་རེད་གཅིག་རེད་གཉིས་རེད་ལབ་ཡོང་དུས་སྐབས་ལ་སོ་སོ་ཡང་ད་དེ་འཁོར་བ་འཁོར་འདོད་ཀྱི་ད་ཅིག་གི་དེ་ལ་ཡང་འདོད་པ་ཟུག་ཡ་ཅིག་ཡོང་གི་འདུག་བ། གང་ཡིན་ཟེར་ན་སོ་སོ་རང་གིས་སྒྲོ་མ་བཏགས་པས་ན་མི་གཞན་གྱིས་སྒྲོ་བཏགས་ཡོང་དུས་ཆགས་པ་སྐྱེ་ཡོང་གི་འདུག་བ། ད་གང་ལྟར་སྒྲོ་བཏགས་དེ་རང་གིས་ཡང་སྒྲོ་བཏགས་པ་ཅིག་ཡོང་གི་རེད། མི་གཞན་གྱིས་སྒྲོ་བཏགས་པ་ཅིག་གཉིས་ཚོགས་ཐོག་ནས་ཡོང་གི་ཡོད་ས་རེད། རེད་བ། ཆགས་པ་སྐྱེ་སའི་ཡུལ་དེ་ལ། འོ་ད་ཆགས་པ་སྐྱེ་སའི་ཡུལ་དེ་རང་གིས་མཐོང་ཡོང་དུས་མི་གཅིག་གིས་སྒྲོ་བཏགས་པས་ན་དེ་སྐྱེ། མི་གཅིག་གིས་སྒྲོ་བཏགས་པས་ན་ཞེ་སྡང་སྐྱེ། མི་གཅིག་གིས་སྒྲོ་བཏགས་པས་ན་ཆགས་པ་སྐྱེ། དེ་འདྲས་མ་གཏོགས་ཕ་གི་ཡུལ་དེ་ཡོད་པ་ཙམ་གྱིས་ཆགས་པ་སྐྱེ་གི་མ་རེད། རེད་བ། ཡུལ་ནི་ཉེ་བར་གནས་པ་དང་ཟེར་རྒྱུ་གཅིག་རེད་བ། དེ་ལ་ཡང་རྣམ་རྟོག་གིས་སྒྲོ་བཏགས་པ་དང་ཉོན་མོངས་མེད་པས་ན། ཉོན་མོངས་སྐྱེ་ཡ་མི་འདུག་བ། འོ་ད་གསུམ་ཚང་དགོས་ཀྱི་འདུག་བ། འོ་ད་དེར་གསུང་དགོས་རེད། འོ་དེ་ཆགས་ཅན་ཡོན་ཏན་ཅན། ག་རེ་ཟེར། ཆགས་ཡོན་ཅན་གྱི་ཆགས་མིན་གྱིས། དོན་གྱི་ཡོན་ཏན་མཐོང་བས་ཡིན། ད་དེ་མཁྱེན་སོང་། དེ་ཡིན་དུས་ཁོ་རང་གི་ངོ་བོ་འདྲ་བོ་དེ་ཡོན་ཏན་འདྲ་བོ་དེ་ལ་སྒྲོ་བཏགས་ནས་ཉོན་མོངས་སྐྱེ་གི་རེད་མ་གཏོགས་སྒྲོ་མ་བཏགས་ཉོན་མོངས་སྐྱེ་གི་མ་རེད། དཔེ་དེ་བཞིན་དུ་ཉོན་མོངས་ཀྱི་ད་སྐྱོན་མཐོང་བ་ཙམ་གྱིས་ཉོན་མོངས་སྤོང་ཐུབ་ཀྱི་མ་རེད། ད་ཉོན་མོངས་སྐྱོན་མཐོང་སོང་ན་ཉོན་མོངས་དེའི་རྩ་བ་ག་རེ་འདུག་དེའི་གཉེན་པོ་ག་རེ་འདུག་བསམ་དགོས་རེད་བ། ད་གཉེན་པོ་བསམ་ཡོང་དུས་ད་ངས་དེའི་སྔོན་ལ་ཞུས་པ་ནང་བཞིན་དྲན་པ་ཉེར་བཞག་སྒོམ་དགོས་ཀྱི་རེད། དྲན་པ་ཉེར་བཞག་བཞི་བཞི། ད་དྲན་པ་ཉེར་བཞག་ཟེར་དུས་ག་ལ་ཤེས་རབ་ཀྱི་ཆ་བཞག་ཡོད། ད་དེ་འདོད་སྟངས་མི་འདྲ་བ་ཡོད་རེད་བ། ཤེས་རབ་ཀྱི་ཆ་དང་དྲན་པའི་ཆ་གཉིས་ཀ་བཞག་མཁན་གཅིག། དྲན་པ་ཤེས་རབ་ཀྱི་ངོ་བོ་བཞག་ནས་གཅིག་བྱས། ད་དེ་འདྲའི་འདོད་སྟངས་མི་འདྲ་འདུག་ཡིན་ན་ཡང་ད་དྲན་པ་ཤེས་རབ་སྒོམ་ཞེས་ཤེས་རབ་ཁོ་རང་སྒོམ་ཡ་དེ་རེད། ཤེས་རབ་སྒོམ་ལབ་དུས་ཡུལ་ཁོ་རང་སྒོམ་ཡ་དེ་རེད་བ། འོ་ད་དེ་འདྲའི་ཅིག་གིས་གསུང་གི་ཡོད་ས་རེད། དེ་ཡིན་དུས་ད་རྒྱུ་དེ་ཚང་སོང་ན་འབྲས་བུ་དེ་སྐྱེ་གི་རེད་ཟེར་ཡ་གི་ད་དེའི་འོག་ལ་ད་ནམ་རྒྱུན་ང་ཚོས་གསུང་གི་ཡོད་རེད། རྒྱུ་དེ་མ་ཚང་བ་མེད་པར་ཚང་སོང་ན་འབྲས་བུ་སྐྱེ་ཐུབ་ཀྱི་རེད། དེ་ལ་ཡང་འབྲས་བུ་གང་གིས་རྒྱུ་གང་གིས་ཐབས་གང་གིས་ལྡོག་ཐུབ་ཀྱི་མ་རེད། འབྲས་བུ་དེ་གི་སྐྱེད་བྱེད་ཀྱི་རྒྱུ་མ་ཚང་ན་འབྲས་བུ་སྐྱེ་ཡ་ཡོད་མ་རེད་གསུང་ཡ་ད་དེ་རེད་བ། འབྲས་བུ་སྐྱེ་བ་ལ་ངེས་པར་དུ་རྒྱུ་ཚོགས་ཚང་དགོས་རེད། རྒྱུ་ཚང་དགོས་རེད། འབྲས་བུ་རྒྱུ་ཚང་དགོས་ཀྱི་ཡོད་རེད་བ། རྒྱུ་ཚོགས་ཚང་དགོས་རེད་གསུང་ཡ་རྩ་བ་དེ་ད་ནམ་རྒྱུན་ལུང་དྲངས་བསྡད་ཡ་དེ་རེད། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད་ལབ་དུས་ག་ལ། རྒྱུ་མ་ཚང་བ་ཅིག་ཚང་སོང་ན་འབྲས་བུ་དེ་མ་སྐྱེས་པར་བྱོས་ཟེར་སྨོན་ལམ་བརྒྱབ་པ་ཡིན་ན་སྐྱེ་ཡོང་གི་རེད་བ། རྒྱུ་མ་ཚང་བ་ཅིག་ཚང་སོང་ན་འབྲས་བུ་དེ་མ་སྐྱེས་པར་ཤོག་འདོད་ཆགས་མ་སྐྱེས་པར་ཤོག་ཞེ་སྡང་མ་སྐྱེས་པར་ཤོག་སྒོ་ཀུན་ནས་སྨོན་ལམ་བརྒྱབ་བསྡད་ནས་ཕན་ཐོགས་ཀྱི་མི་འདུག་རེད་བ། ང་ཚོ་ཞོགས་པ་ཡར་ལངས་པ་ནས་འདོད་ཆགས་ཞེ་སྡང་དབང་དུ་མི་འགྲོ་བར་གྱུར་ཅིག་ལབ་ཀྱི་ཡོད་རེད་ཅེས་སྨོན་ལམ་རྒྱག་ག་ཅིག་རྒྱག་དགོས་རེད་ཅེས། ཡིན་ནའི་རང་ཉིད་ལ་མཐུན་རྐྱེན་ཆ་ཚང་ཚང་བསྡད་ན་འདོད་ཆགས་ཞེ་སྡང་འདོད་ཆགས་དང་ཞེ་སྡང་དབང་དུ་འགྲོ་རྒྱུ་ཡོད་པ་ཐག་ཆོད་པ་རེད་འདུག་ད་རྒྱུ་མ་བརླག་པ་ཅིག་དགོས་ཀྱི་ཡོད་རེད། ད་རྒྱུ་མེད་པ་ཅིག་བཟོས་པ་ཡིན་ན་འབྲས་བུ་སྐྱེ་གི་ཡོད་མ་རེད། རྒྱུ་ཡོད་ན་འབྲས་བུ་སྐྱེ་གི་རེད། ད་དེ་རྩ་བ་དེ་རེད། མ་ཚང་མེད་རྒྱུ་དེ་ལ་འབྲས་བུ་གང་གིས་ལྡོག་པར་བྱེད། རེད་བ་ཡ། དེ་རེད་ད། ད་དེ་གི་བྱས་ཙང་ཆགས་པ་སྐྱེ་ཡ་ལ་ངེས་པར་དུ་རྒྱུ་ཚང་དགོས་ཀྱི་ཡོད་རེད། རྒྱུ་ཚང་བ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད། རྒྱུ་མ་ཚང་ན་འབྲས་བུ་སྐྱེ་གི་མ་རེད། རེད་བ། ཆགས་པ་སྐྱེ་ཡ་ལ་ཡང་ཆགས་པ་ཁོ་རང་ངོ་བོ་གཅིག་ཡ་ཆགས་པའི་ངོ་བོ་ཆགས་པ་ལ་ཡང་ཆགས་པ་སྐྱེད་བྱེད་ཀྱི་རྒྱུ་དེ་ཆ་ཚང་ཚང་བ་ཅིག་དགོས་ཀྱི་ཡོད་རེད། དེ་མ་གཏོགས་ཆགས་པའི་གི་ངོ་བོ་ཡོད་པ་ཙམ་གྱིས་ཕ་གི་ཡུལ་ཡིད་དུ་འོང་བ་ཡོད་པ་ཙམ་གྱིས་ཆགས་པ་སྐྱེ་གི་མ་རེད་ཟེར་ད་ཐག་བཅད་དགོས་རེད། རེད་བ། ད་དེའི་ཆེད། དེ་ནས་དེའི་གཞུག་གུ་ལ་ཡང་དྲི་བ་དང་ལན་རྒྱག་ཡོང་དུས་དྲི་བ་ད་ཞལ་ལུགས་ལ་དྲི་བ་དྲི་གི་ཡོད་རེད། ད་ཁ་ཅིག་ལ་ཁ་ཅིག་པ་བྱེ་བྲག་པ་ཅིག་ལ་ཕར་དྲི་བ་དྲིས་ནས་ཡང་ན་ཨ་ནི་ག་འདྲ་རེད། ད་དེའི་སྔོན་ལ་ཡང་ཨ་ནི་བདག་ལ་ཆགས་པ་ཟེར་ཡ་དེ་སྐྱོན་གང་འདྲས་མཐོང་གི་འདུག་ད་ལྟ་དེ་དེའི་སྔོན་ལ་ཞུས་ཡོད་རེད་བ། བདག་ལ་ཆགས་པ་མཐོང་བ་ཙམ་གྱིས། བདག་ལ་ཆགས་པའི་ཆགས་པ་དེ་སྤོང་ནུས་ཀྱི་མ་རེད་གསུངས་ཡ་ཞུ་བ། དེ་ཡིན་དུས་ད་དེའི་སྔོན་ལ་འགྲོ་ཚར་བ། བདག་དང་བདག་མེད་ལ། བདག་དང་བདག་གི་བ་ལ་སྐྱོན་ཡོད་མ་རེད། བདག་དང་བདག་གི་བ་ལ་ཞེན་ཆགས་བྱུང་ན་འཁོར་བ་འཆིང་གི་རེད། དེ་འདྲ་ཡིན་ཙང་བདག་སྐྱོན་ཅན་རེད་ཟེར་ཡ་མགོ་ལ་འགྲོ་ཚར་སོང་། ད་ནི་ཁྱེད་རང་ལ་དྲི་བ་དྲིས་ནས་ཨ་ནི་བདག་སྐྱོན་ཅན་སུ་གང་འདྲས་སུ་མཐོང་གི་འདུག་ཁྱེད་རང་གིས་བདག་སྐྱོན་ཅན་བདག་ཟེར་ཡ་དེ་སྐྱོན་དང་བཅས་པ་ཡིན་པ་གང་འདྲས་སུ་མཐོང་གི་འདུག་ཟེར་སྦྱོར་བ་དྲི་བ་དྲིས་ཡིན་དུས། དཔེར་ན་ང་རང་ཚོ་མི་ནང་ཕན་ཚུན་སྐད་ཆ་དྲིས་ཡོང་དུས་མི་དེ་སྐྱོན་ཅན་རེད་ལབ་ཡོང་དུས་མི་དེ་སྐྱོན་དཔེ་དེ་སྐྱོན་དང་ལྡན་པ་རེད་སྐྱོན་ཅན་རེད་ལབ་ཡོང་དུས་ཨ་ནི་མི་གཅིག་དྲི་བ་དྲིས་ར་ཁོ་སྐྱོན་ཅན་ཡིན་པ་ཁྱེད་རང་གིས་གང་འདྲས་སེ་ཧ་གོ་སོང་གང་འདྲས་སེ་མཐོང་སོང་ལབ་ཡོང་དུས་ད་ངས་བཤད་དགོས་རེད་བ། ཁོ་ལ་དེ་འདྲས་འདུག་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཚ་པོ་ཞེ་པོ་ཅིག་འདུག་ཆེན་པོ་ཞེ་པོ་འདུག་མི་སྐྱོན་ཅན་རེད་ཟེར་སྒྲུབ་བྱེད་དེ་བཀོད་དགོས་རེད་བ། དེ་ནང་བཞིན་བྱས་ནས་ད་རང་ལུགས་ཀྱི་ཁ་ཅིག་ལ་དྲི་བ་དྲིས་དུས་ཨ་ནི་ཁྱེད་རང་གིས་བདག་ཟེར་ཡ་དེ་སྐྱོན་དང་བཅས་པ་དང་། སྐྱོན་དང་བཅས་པ་རེད་ལབ་སོང་། ལབ་དུས་ག་ལ་བདག་ཟེར་སྐྱོན་དང་བཅས་པ་ཡིན་པ་གང་འདྲས་སུ་མཐོང་གི་འདུག་གས་ལབ་ཡོད་ན་ད་དེའི་ལན། ལབ་ཡོང་དུས་ད་ལབ་ཡོང་དུས་ད་ཁོ་གི་ལན་དེའི་རྩ་བ་དེ་དེ་ཡིན་ཟེར་བ། གལ་ཏེ་སྡུག་བསྔལ་རྟེན་ཡིན་ན། བདག་ཟེར་དེ་ད་ལན་རྒྱག་ཡོང་གི་ད་དྲི་བ་དེ་དང་པོ་དེ་རེད་བ། ཆགས་ལ་སྐྱོན་གང་གང་ཞིག་མཐོང་། བདག་ལ་ཆགས་པ་དེ་སྐྱོན་ཡིན་པ་གང་འདྲས་སུ་མཐོང་གི་འདུག་ལབ་ཡོང་དུས་ག་ལ་དེའི་ལན་འདྲ་བོ་རྩ་བ་ཚིག་དེ་ཡིན་ས་རེད། གལ་ཏེ་སྡུག་བསྔལ་རྟེན་ཡིན་ན་ད་དེའི་ལན་འདི་འདྲ་བརྒྱབ་ཡོད་ན་ཁ་ཅིག་ལ་ཕར་དྲི་བ་དེ་བཀོད། བདག་ཟེར་དེ་སྐྱོན་ཡིན་པ་གང་འདྲས་སུ་མཐོང་གི་འདུག་ལབ་ཡོང་དུས་ག་ལ་ཚུར་དེ་ལན་བརྒྱབ་ཡོང་དུས་གལ་ཏེ་བདག་ལ་ཆགས་པ་དེ་སྡུག་བསྔལ་གྱི་རྟེན་རེད་ལབ་ཡོད་ན། སྡུག་བསྔལ་གྱི་རྟེན་རེད་བ། ད་བདག་ལ་ཆགས་པ་དེ་སྡུག་བསྔལ་གྱི་རྟེན་རེད་ལབ་ཡོད་ན། ད་དེའི་འོག་དེ་ལ། དེ་ལྟར་དེ་ལ་ཆགས་བྲལ་མིན། བདག་གིར་མཐོང་བྱེད་དཔེ་བདག་ཉིད་བདག་བཞིན་ས། བདག་གིས་གར་ས་བདག་གིར་མཐོང་བྱེད་དཔེ་བདག་བཞིན་ས། ད་ཨ་ནི་ཁྱེད་རང་གིས་བདག་ལ་ཆགས་པ་དེ་སྐྱོན་མཐོང་གི་འདུག་བདག་ལ་ཆགས་པ་དེ་སྐྱོན་མཐོང་བའི་རྒྱུ་མཚན་ག་རེ་ཟེར་ན། བདག་ལ་ཆགས་པ་དེ་ང་རང་ཚོའི་སྡུག་བསྔལ་གྱི་རྟེན་རེད་འདུག་བ། ང་རང་ཚོ་སྒོ་ཀུན་ནས་སྡུག་བསྔལ་ཡོང་ས་དེ་བདག་ལ་ཆགས་པའི་དབང་གིས་ཡོང་གི་འདུག་བ་ཟེར་ལབ་ཡོང་དུས། ད་དེ་ལ་ཕར་ཨ་ནི་བདག་ལ་ཆགས་པ་དེ་སྡུག་བསྔལ་གྱི་རྟེན་ཡིན་ན་ཡང་ཟེར་བ། སྡུག་བསྔལ་རྟེན་ཡིན་ན་ཡང་ད་བདག་ལ་ཆགས་པའི་ཆགས་པ་དེ། ཁྱེད་རང་གིས་བདག་ལ་ག་རེ་ཟེར་བ། བདག་ལ་ཆགས་པ་དེ་སྡུག་བསྔལ་གྱི་རྟེན་རེད། རེད་བ། སྡུག་བསྔལ་གྱི་རྟེན་རེད། བདག་ལ་ཆགས་པ་དེ་སྐྱོན་རེད། ཡིན་ན་ཡང་སྐྱོན་མཐོང་བ་དང་སྡུག་བསྔལ་གྱི་རྟེན་ཡིན་པ་རིག་པ་ཙམ་གྱིས་ཡང་ནི་བདག་ལ་ཆགས་པ་དེ་བྲལ་བ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། བདག་གི་བ་ལ་ཆགས་པ་དེ་མཐོང་ཡ་འདུག་བ་ཟེར་བ། དཔེར་ན་ངའི་ཕུང་པོ། ངའི་གི་མཁོ་བའི་ཡོ་བྱད། ངའི་གི་གཉེན་ཟེར་ཡ་ཅིག་ཡོང་གི་རེད་བ། ད་བདག་གི་བ་ལ་ཆགས་པའི་ཆགས་པ་མ་བྲལ་བའི་རིང་དེ་ལ། དེ་ནས་བདག་གི་བ་ལ་མ་ཆགས། བདག་གི་བ་ལ་ཆགས་པའི་ཆགས་པ་དེ་མ་བྲལ་བའི་རིང་དེ་ལ་བདག་ལ་ཆགས་པའི་ཆགས་པ་ཟེར་ཡ་དེ་བྲལ་བ་ཡང་ཡོང་ཤེས་མ་རེད་བ། རེད་བ། བདག་གི་བ་ལ་ཆགས་པའི་ཆགས་པ་དེའི་དབང་གིས་དེ་ནས་སོ་སོ་ལ་ཆགས་པ་ཡོང་གི་ཡོད། ད་གཙོ་བོ་ད་རྩ་བའི་ཆགས་པ་སྐྱེ་དུས་ང་ལ་ཆགས། དེ་ནས་ངའི་ཆགས་རུག་འདུག་བ། དེ་ཡིན་དུས། སློབ་དཔོན་ཟླ་བ་གྲགས་པ་གི་དབུ་མ་འཇུག་པ་ན་མ་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གཅིག་དེ་གཞན་དངོས་ལ་ཆགས་སྐྱེས་པ། དང་པོ་དེ་སོ་སོ་ལ་ཆགས་པ་སྐྱེས། རེད་བ། དེ་ནས་ཆགས་པ་སྐྱེས་པ་ལ་བརྟེན་ནས་དེ་ནས་བདག་གི་བ་ལ་ཆགས་པ་སྐྱེ་གི་རེད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གཅིག་དེ་གཞན་དངོས་ལ་ཆགས་སྐྱེས་པ་གསུངས་རེད་བ། དེ་འདྲའི་བྱས་ནས་ད་འཁོར་བ་ལ་འཁོར་བསྡད་ཡ་ཅིག་གསུང་གི། འཁོར་བསྡད་ཡ་དེ་དེའི་ཆ་ནས་སྙིང་རྗེ། ད་སྙིང་རྗེ་སྒོམ་ཡ་གསུང་གི་མ་རེད། འོ་ད་དེ་འདྲའི་བྱས་ནས་ད་དེ་ཡིན་དུས་བདག་གི་བ་ལ་ཆགས་པ་ཅིག་མཐོང་ཡོང་དུས་བདག་ལ་ཆགས་པའི་ཆགས་པ་དེ་འགྲིག་གི་མ་རེད། ཁྱེད་རང་གིས་བདག་ལ་ཆགས་པ་དེ་བདག་ལ་ཆགས་པ་དེ་སྐྱོན་རེད། སྡུག་བསྔལ་གྱི་རྟེན་རེད་ལབ་ཀྱི་འདུག་ཅིག་ཡིན་ན་ཡང་བདག་ལ་ཆགས་པ་དེ་མཐོང་བ་ཙམ་གྱིས་ཁྱེད་རང་གིས་ཆགས་པ་སྤོང་ཐུབ་ཀྱི། བདག་ལ་ཆགས་པའི་ཆགས་པ་སྤོང་ཐུབ་ཀྱི་རེད་ཟེར་སྔོན་ལ་ལབ་ཚར་སོང་། དེ་ལབ་པ་ནི་འགྲིག་གི་མི་འདུག་དེ་འདྲའི་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། བདག་ལ་ཆགས་པ་དེ་སྡུག་བསྔལ་གྱི་རྟེན་ཡིན་པ་ཡིན་ན་ཡང་། གང་ཟག་རང་ཉིད་ལ་བདག་ལ་ཆགས་པའི་ཆགས་པ་དེ་བྲལ་གྱི་མི་འདུག་བྲལ་བ་ཆགས་ཀྱི་མི་འདུག་བྲལ་བ་ཆགས་ཀྱི་མི་འདུག་པའི་རྒྱུ་མཚན། བྲལ་བ་ཆགས་ཀྱི་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་ལ་ཡང་ཁོ་རང་གི་ཕུང་པོ་དང་ཁོ་རང་གི་ཉེ་འཁོར་ལ་ཆགས་པའི་ཆགས་པ་དེ་མཐོང་བའི་ཕྱིར། མཐོང་བའི་ཕྱིར། དཔེར་ན་ག་རེ་རེད་ཟེར་ན། དཔེ་བཀོད་ཡོང་དུས་ག་ལ། དཔེ་བཀོད་ཡོང་དུས་བདག་ཟེར་དེ་འཁོར་བའི་གི་སྡུག་བསྔལ་གྱི་ད་རྟེན་རེད། ད་བདག་རེད་བ། ད་ང་ཚོ་རེད་བ། ད་འཁོར་བའི་གི་སྡུག་བསྔལ་གྱི་རྟེན་བྱེད་མཁན་སོ་སོ་ཆགས་བསྡད་ཡོད་རེད། སོ་སོ། སོ་སོ་ཟེར་དུས་ག་ལ་ཕུང་པོ་ལས་ལོགས་སུ་ཡོད་མ་རེད། ད་ཕུང་པོ་དེ་རྟེན་བྱེད་ཙང་སོ་སོ་རྟེན་བྱེད་པ་དེ་བཞག་དགོས་ཤིག་རེད་བ། རེད་བ་ཡ། ཕུང་པོ་དེ་བདག་དང་ཕུང་པོ་གཉིས་ལོགས་སུ་ཡོད་མ་རེད་བ། བདག་དེ་བདག་ལས་ལོགས་སུ་ཕུང་པོ་ཞིག་དབྱེ་བ་ཕྱེ་ཡ་ཡོད་ན་ད་ཕུང་པོ་རེད་ང་མ་རེད་ལབ་ཡ་ཅིག་ཡོད་རེད་བ། དེ་མ་ཡིན་པ་བདག་ལ་བརྟེན་ནས་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཅིག་གིས་ད་འཁོར་བའི་རྟེན་བྱེད་ཀྱི་ཡོད། སྡུག་བསྔལ་གྱི་རྟེན་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་དེ་རྟེན་བྱེད་ཀྱི་ཡོད་པ་ཡིན་ཙང་བདག་དེ། བདག་དེ་རེད་བ། བདག་དེ་ལ་འཁོར་བའི་གི་བདག་ལ་ཆགས་པ་ཆགས་པ་དེ་སྡུག་བསྔལ་གྱི་རྟེན་རེད་ཅེས་ཡིན་ནའི་བདག་ལ་ཆགས་པའི་ཆགས་པ་བྲལ་གྱི་མི་འདུག་དེ་ནས་ང་ལ་ང་ཟེར་ཡ་གི་བློ་དེ་མཐོང་གི་འདུག་ང་ཟེར་ཡ་གི་ཆགས་པའི་བློ་དེ་ཡོང་གི་འདུག་ཡིན་དུས་ག་ལ་ཡང་དཔེར་ན་ག་རེ་ཟེར་ན། བདག་ཟེར་ཡ་དེ་འཁོར་བའི་གི་སྡུག་བསྔལ་རྟེན་རེད་ཅེས་ཡིན་ནའི་ཡང་དེ་ལ་ཡང་བདག་ཟེར་ཡ་དེ་ཡང་ཁོ་ཞེན་ཆགས་སྐྱེས་ནས། ད་ལྟ་དེ་དབུ་མ་འཇུག་པའི་ཚེ་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། ཁོ་རང་བདག་ཁོ་རང་འཁོར་བའི་གི་རྟེན་ཡིན་གྱི་ཡིན་གྱི་ལ་ཡང་བདག་དེ་ལ་ཡང་ཞེན་ཆགས་སྐྱེས་ནས་རེད་བ། ང་ཚོ་ལ་ཟེར་ང་ཟེར་ཅིག་ལ་དང་པོ་ང་ཞེས་ཟེར་ད་སོ་སོ་རང་ཉིད་འཁོར་བའི་གི་རྟེན་ཅིག་ཆགས་བསྡད་ཡོད་རེད། འཁོར་བའི་གི་སྡུག་བསྔལ་གྱི་རྟེན་ཅིག་ཆགས་ཀྱི་ཡོད་རེད་ཅིག་ཡིན་ན་ཡང་ད་དུང་ཡང་འཁོར་བའི་གི་སྡུག་བསྔལ་གྱི་རྟེན་དེ་ལ་ཕར་ཞེན་ཆགས་བཟུང་ནས། ཅིག་ཞེན་པ་སྐྱེས་ནས་ཆགས་པ་སྐྱེས་ནས་དེ་ནས་ཅིག་ཆགས་པ་བཟུང་། བདག་ཏུ་བཟུང་། རེད་བ། ཆགས་པ་སྐྱེས། ཆགས་པ་སྐྱེས་པ་ལ་བརྟེན་ནས་ངས་ཟེར་ཏེ་བདག་ཏུ་བཟུང་། དེ་འདྲའི་བཟུང་བ་ལ་བརྟེན་ནས་ཆགས་པ་དང་བྲལ་བ་ཅིག་དེ་འདྲའི་གི་ད་རིམ་པ་མང་པོ་བརྒྱུད་ཡོང་དུས་ག་ལ་བདག་ལ་ཆགས་པའི་ཆགས་པ་དེ་བྲལ་བ་མི་འདུག་བ། བྲལ་མི་འདུག་བ་ཟེར་བ། དང་པོ་བདག་ལ་ཆགས་པ་སྐྱེས། དེ་ནས་བདག་གི་བ་ལ་ཆགས་པ་སྐྱེས་ཡོང་དུས་ག་ལ་དེ་ནས། ག་རེ་ཟེར་བ། བདག་གི་བ་ལ་ཆགས་པ་བཟུང་། ད་བདག་གི་བ་ལ་ཆགས་པ་སྐྱེས་ཡོང་དུས་ག་ལ་དེ་ནས་བདག་ལ་ཆགས་པའི་ཆགས་པ་ཟེར་ཏེ་བྲལ་དགོས་ར་མི་འདུག་བ། བྲལ་མི་འདུག་བ། ད་དེ་ཡིན་དུས་ག་ལ་ད་ཁ་ཅིག་གིས་དེ་ཟེར་གོ། ད་བདག་ལ་ཆགས་པའི་ཆགས་པ་དེ་སྐྱོན་འམ་ནོར་འཁྲུལ་ཡིན་པ་མཐོང་བ་ཙམ་གྱིས་ཆགས་པ་བྲལ་གི་རེད་བསམ་པའི་བློ་ཅིག་འདུག་དེ་བཀག་གི་ཡོད་རེད། དེ་ཆགས་པ་བྲལ་གི་མི་འདུག་བ། ཆགས་པ་མ་བྲལ་བའི་སྒང་ལ་དེ་རྗེས་ལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་དུང་བདག་ལ་ཆགས་པའི་ཆགས་པ་དེའི་རྗེས་ལ་ཡང་བདག་གི་བ་ལ་ཆགས་པའི་ཆགས་པ་མང་པོ་ཅིག་སླེབས་བསྡད་ཀྱི་འདུག་བ། བདག་གི་བ་ལ་ཆགས་པའི་ཆགས་པ་མང་པོ་ཅིག་སླེབས་བསྡད་དུས་བདག་ལ་ཆགས་པའི་ཆགས་པ་དེ་མེད་པས་ན་བདག་གི་བ་ལ་ཆགས་པའི་ཆགས་པ་ཡོང་ཡ་མི་འདུག་བ་ཟེར་གོ་རེད་བ། དོན་དག་དེ་རེད་བ། དང་པོ་སོ་སོ་ལ་ཆགས་པའི་ཆགས་པ་མེད་པ་ཡིན་ན་ངའི་ཕུང་པོ་ལ་སོགས་པ་ཆགས་པ། ངའི་གཉེན་ལ་སོགས་པའི་ཆགས་པ། རང་གི་འཁོར་བའི་ཡོ་བྱད་ལ་ཆགས་པའི་ཆགས་པ་ཡོང་ཡ་མི་འདུག་བ། མི་འདུག་མེད་པ་ཡིན། ཡོང་ཡ་མེད་པ་ཡིན་དུས་ད་ཁྱེད་རང་ལ་བྱས་པས་ན་ངའི་ཕུང་པོ་ངའི་གཉེན་ངའི་གི་འཁོར་བའི་ཡོ་བྱད་ཟེར་ཆགས་པ་མཐོང་གི་འདུག་བ། དེ་ཡིན་དུས་ཁྱེད་རང་ལ་ཆགས་པའི་ཆགས་པ་ཡོད་པ་དེ་སྒྲུབ་ཐུབ་ཀྱི་རེད་ཟེར་བ། ད་ཕ། ད་བདག་གི་བ་ལ་ཆགས་པའི་ཆགས་པ་ཡོད་པའི་སྟོབས་ཀྱིས་དེ་ནས་བདག་ལ་ཆགས་པའི་ཆགས་པ་ཡིན་པ་ད་རྟགས་དེ་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་བདག་ལ་ཆགས་པའི་ཆགས་པ་དེ་སྐྱོན་མཐོང་བ་ཙམ་གྱིས་འོ་ད་བདག་ལ་ཆགས་པའི་ཆགས་པ་དེ་བྲལ་བ་མིན་པ་སྒྲུབ་ཡ་ཅིག་ད་རྩ་བ་དེ་གསུང་གི་ཡོད། བྲལ་བ་མིན་པ། བྲལ་བ་མིན་པ་ཅིག་རེད་བ། བདག་ལ་ཆགས་པའི་ཆགས་པ་དེ་བྲལ་བ་མིན་པ་ཅིག་སྒྲུབ་ཡག་གི་གཞུང་རྩ་བའི་ཚིག་དེ་རེད་ཤག་ད་དེ་འདྲས་རེད་ཤག་ད་དེ་རྩ་བ་དྲག་པོ་རེད་འདུག་ཨ། ད་དེ་རྒྱུད་ལ་བསམ་ཚུལ་གཞན་པ་ཅིག་ཁ་ཅིག་གིས་བསམ་ཚུལ་གཞན་པ་ཅིག་ལ་བདག་ཟེར་དེ་འཁོར་བའི་རྟེན་ཁོ་ན་མ་རེད་ཟེར་བ། བདག་ཟེར་དེ་སྐྱོན་མེད་རེད། ད་ལྟ་ཞུས་སོང་ང་། དཔེར་ན་བདག་ཟེར་དེ་འཁོར་བའི་སྡུག་བསྔལ་རྟེན་རེད། དེ་འདྲ་ཡིན་ཙང་དེ་ལའང་བདག་ཏུ་བཟུང་ཆགས་པ་སྐྱེས། དེ་འདྲའི་ཆེ་འཁོར་བ་རྒྱུན་མཐའ་མེད་པ་ཅིག་འཁོར་བྱས་ནས་ཆགས་པ་དང་མ་བྲལ་བའི་སྐབས་ཆགས་ཀྱི་ཡོད་རེད་ཟེར་ལབ་ཡོང་དུས། ཁ་ཅིག་གི་བསམ་ཚུལ་གཞན་པ་ཅིག་ལ་བདག་ཟེར་དེ་སྐྱོན་ཡོད་མ་རེད། བདག་ཟེར་དེ་བདག་གི་བ་ལ་ལྟོས་ནས་བདག་བཞག་དགོས་དུས་ག་ལ་བདག་ཟེར་དེ་སྐྱོན་མེད་རེད། རེད་བ། བདག་མེད་པ་ལ་བདག་གི་བ་ལ་ཆགས་པའི་ཆགས་པ་དེ་སྡུག་བསྔལ་གྱི་རྒྱུ་བཞག་གི་མ་རེད་ལབ་ཡོང་དུས། ད་དེ་ལ་ཡང་སྒྲ་མཚུངས་ཀྱི་ལན་རྒྱབ་བཞག་པ་འདི་རེད། རེད་བ། ད་རྩ་བ་དེ་རང་། གལ་ཏེ་དེ་མེད་སྡུག་བསྔལ། གལ་ཏེ་རྒྱུ་མེད་བདག་སྡུག་བསྔལ། རྒྱུ་མིན་དེ་ཡང་དེ་དང་འདྲ། དེ་ལྟར་གཉིས་ཀ་སྐྱོན་མེད་པ། དེ་ཕྱིར་གཉིས་ལ་ཆགས་བྲལ་མེད་དེ་ས། བྱས་ཙང་ཁ་ཅིག་གིས་ད་བསམ་ཚུལ་གཞན་པ་ཅིག་ད་ཁ་ཅིག་ཟེར་བ་རེད། ད་གཞན་པ་ཅིག་དྲི་བ་བཟོས་ནས། ཁ་ཅིག་གིས་ད་བདག་ཟེར་དེ་ད་ལྟ་དེ་འཁོར་བའི་སྡུག་བསྔལ་གྱི་རྟེན་རེད་ལབ་དུས་དེ་མ་རེད། བདག་ཟེར་དེ་སྐྱོན་མེད་པ་རེད། བདག་ཟེར་དེ་སྐྱོན་མེད་པ་རེད་མ་གཏོགས་བདག་སྐྱོན་མེད་རེད་ཟེར་བ། བདག་སྐྱེ་བ་མེད་པ་ལ་བདག་བཞག་ཤེས་ཀྱི་མ་རེད། དེ་ཡིན་དུས་ག་ལ་བདག་ཁོ་ན་སྡུག་བསྔལ་གྱི་རྟེན་མ་རེད། རེད་བ། བདག་ཁོ་ན་སྡུག་བསྔལ་གྱི་རྟེན་རེད་མི་འདུག་བདག་སྐྱེ་བ་དང་བྲལ་བའི་གི་བདག་ཅིག་སྡུག་བསྔལ་རྟེན་བཞག་ན་མ་གཏོགས་བདག་གཅིག་པུ་བདག་ཁོ་ན་སྡུག་བསྔལ་གྱི་འཁོར་བའི་གི་བདག་འཁོར་བའི་གི་སྡུག་བསྔལ་གྱི་རྟེན་མ་རེད། རེད་བ། བདག་དང་བྲལ་བའི་ཕྱིར་ཟེར་དེ་བ། བདག་སྐྱེ་བ་མེད་ན་བདག་ཁོ་ན་འཁོར་བའི་གི་སྡུག་བསྔལ་གྱི་རྟེན་མ་རེད་ལབ་པས་ན་འདི་དང་འདྲ་བ་གཅིག་པ་རེད། བདག་སྐྱེ་བ་བདག་མེད་ན་བདག་སྐྱེ་བ་ཁོ་ན་འཁོར་བའི་སྡུག་བསྔལ་གྱི་རྟེན་ཆགས་ཀྱི་ཡོད་མ་རེད་ཟེར་བ། བདག་མེད་ན་ཟེར་དུས་བདག་ཟེར་ཡ་དེ་མེད་པས་ན་བདག་སྐྱེ་བ་ཟེར་བཞག་ས་མི་འདུག་བ། བདག་སྐྱེ་བ་ཟེར་དུས་བདག་གི་ཕུང་པོ་ཉེ་བའི་ཕུང་པོ་འཁོར་བའི་ཡོ་བྱད་ད་བདག་སྐྱེ་བའི་ཕུང་པོ་ད་གཙོ་བོའི་ཕུང་པོ། འོ་བདག་མེད་ན་བདག་སྐྱེ་བ་སྡུག་བསྔལ་གྱི་རྟེན་བཞག་ཤེས་ཀྱི་མ་རེད། རེད་བ། བདག་སྐྱེ་བ་བདག་མེད་ན་བདག་སྐྱེ་བ་སྡུག་བསྔལ་ཕུང་པོ་སྡུག་བསྔལ་གྱི་འཁོར་བའི་སྡུག་བསྔལ་རྟེན་བཞག་ཤེས་ཀྱི་མ་རེད་ཟེར་འདྲ་མཚུངས་བཏང་ཡོང་དུས་ག་ལ་དཔེར་ན་སོ་སོ་གི་ཕུང་པོ་ཅིག་ཡོད་རེད་བ། མགོ་ནས་རྐང་པ་བར་དུ་གི་བདག་སྐྱེ་བའི་བདག་སྐྱེ་བ་ཆགས་ཀྱི་ཡོད་རེད་བ། ད་བདག་ཟེར་དེ་གང་ཟག་ཅིག་རེད་བ། དེ་གི་ད་ལོངས་སྤྱད་བྱ་ཟེར་ནས་མི་འདུག་དེ་གི་ད་བེད་སྤྱོད་བྱེད་ཡ་དེ་ཕུང་པོ་དེ་ཚོ་རེད་བ། ཕུང་པོ་དེ་ཚོ་ཡང་བདག་མེད་པ་ལ་ཕུང་པོ་དེ་ཚོ་མི་འདུག་ཕུང་པོ་དེ་ཡང་འཁོར་བའི་སྡུག་བསྔལ་གྱི་རྟེན་མ་ཡིན་པ་ཐག་གི་རེད། བཞག་པ་ཞིག་རེད། ཁྱེད་རང་གི་རིགས་པ་དེ་བཏང་བས་ན་དེ་ཡང་ཕུང་པོ་དེ་ཚོ་ཡང་འཁོར་བའི་སྡུག་བསྔལ་རྟེན་མ་ཡིན་པར་ཐལ། བདག་མེད་པ་ལ་ཕུང་པོ་ལ་སོགས་པ་དེ་ཚོ་མེད་པའི་ཕྱིར། དེ་བཏང་གི་ཡོད་རེད་རོ། དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རང་གིས་མདོར་བསྡུས་ན་ཁྱེད་རང་ལ་ཡ་ད་བདག་དང་བདག་མེད་བདག་དང་བདག་སྐྱེ་བ་གཉིས་ཀ་སྐྱོན་མེད་ཁས་ལེན་པ་ཡིན་ན་དེ་ནས་བདག་དང་བདག་སྐྱེ་བ་ཆགས་པའི་ཆགས་པ་དང་བྲལ་བ་ག་ནས་བཞག་པ་རེད། བདག་དང་བདག་སྐྱེ་བ་ལ་ཆགས་པའི་ཆགས་པ་དང་ཆགས་བྲལ་གྱི་གོ་འཕང་ཟེར་དེ་བཞག་ཤེས་ཡ་མི་འདུག་བ། རེད་བ། བདག་ཡང་སྐྱོན་མེད་བདག་སྐྱེ་བ་ཡང་སྐྱོན་མེད་བཞག་པས་ན། རེད་བ། དེ་ནས་གཉིས་ཀ་པའི་ཆགས་པ་དང་། བདག་སྐྱེ་བ་ལ་ཆགས་པའི་ཆགས་པ་དང་བདག་ལ་ཆགས་པའི་ཆགས་པ་དང་བྲལ་བ་རེད་ཟེར་ཡ་དེ་བཞག་ཤེས་ཀྱི་མི་འདུག་བཞག་ཤེས་ཡ་ཡོད་མ་རེད། བྱས་ཙང་ད་དེ་དེ་གསུངས་ད་དེ་གི་སྡོམ་རྒྱག་ཡོང་དུས་དེ་ནས་བདག་འཁོར་བའི་གི་རྟེན། བདག་ཡང་འཁོར་བའི་གི་སྡུག་བསྔལ་གྱི་རྟེན། བདག་སྐྱེ་བ་ཡང་འཁོར་བའི་གི་སྡུག་བསྔལ་གྱི་རྟེན། བདག་ཡང་སྐྱོན་ཅན། བདག་སྐྱེ་བ་ཡང་སྐྱོན་ཅན་ཆགས་བསྡད་ཡོད་རེད། རེད་བ། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བདག་དང་བདག་སྐྱེ་བ་གཉིས་ཀ་ལོ་ལས་ཉོན་གྱིས་བླངས་པའི་ཕུང་པོ་ཆགས་བསྡད་ཡོད་རེད། ལས་ཉོན་གྱིས་བླངས་པའི་ཕུང་པོ་དང་ལས་ཉོན་གྱིས་བླངས་པའི་གང་ཟག་ཆགས་བསྡད་ཡོད་རེད་བ། ལས་ཉོན་གྱི་གཞན་དབང་དུ་སོང་བའི་གང་ཟག་ལས་ཉོན་གྱི་གཞན་དབང་དུ་སོང་བའི་ཕུང་པོ་ཡིན་དུས་ག་ལ་སྐྱོན་ཅན་རེད་དོ། སྔར་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་གི་ད་ཆོས་ཆགས་བསྡད་དུས་སྐྱོན་ཅན་རེད་བ། བྱས་ཙང་ད་ཁ་ཅིག་གི་བསམ་ཚུལ་དེ་བཀོད་ནས་ཁ་ཅིག་གི་བསམ་ཚུལ་རེ་རེ་བཟོས་བྱས་ནས་དེ་ལ་ད་དྲི་བ་སྐྱོན་བཞག་པ་དེ་རེད། ད་སྡོམ་བརྒྱབ་པ་ན་བདག་དང་བདག་སྐྱེ་བ་གཉིས་སྐྱོན་མེད་ཆགས་ཀྱི་ཡོད་མ་རེད་བ་ཡ། བདག་དང་བདག་སྐྱེ་བ་གཉིས་སྐྱོན་ཅན་ཆགས་རེད། ད་སོ་སོ་སྐྱེ་བོ་གི་ཕུང་པོ་དེ་དང་སོ་སོ་སྐྱེ་བོ་གང་ཟག་རང་ཉིད་གཉིས་ཀ་ལོ་སྐྱོན་ཅན་རེད། ཉོན་མོངས་ཀྱི་གཞན་དབང་དུ་སོང་བའི་གང་ཟག་ཆགས་བསྡད་ཡོད་རེད། དེ་སྐྱོན་ཅན་རེད། དེ་ནས་མཐའ་ལ་ཡང་བདག་གི་བདག་ཡང་ཉོན་མོངས་ལས་བྲལ་བ་ཡོང་གི་རེད། བདག་སྐྱེ་བ་དེ་ཉོན་མོངས་དང་བྲལ་བ་ཡོང་གི་ཡོད་རེད། བདག་གང་ཟག་ཁོ་རང་ཉོན་མོངས་བྲལ་དུས་དེ་གི་འཁོར་བཅས་ཀྱི་ད་འཁོར་བའི་ཕུང་པོ་ལྔ་པོ་དེ་ཡང་ཉོན་མོངས་དང་བྲལ་འགྲོ་གི་ཡོད་རེད་བ། རེད་མ་རེད། ཕུང་པོ་གང་ཟག་ཉོན་མོངས་དང་བྲལ། དེ་གི་གདགས་གཞི་ཕུང་པོ་དེ་ཉོན་མོངས་དང་མ་བྲལ་བའི་སྐབས་ཅིག་ཡོང་ཤེས་མ་རེད་བ། དེ་ཡིན་དུས་ཕུང་པོ་དང་བྲལ་བའི་གི་ད་ཅིག་བཞག་དགོས་རེད་བ། ད་ཕུང་པོ་དང་བྲལ་བའི་གི་གོ་འཕང་བཞག་ཡོང་དུས་ག་ལ་བདག་དང་བདག་སྐྱེ་བ་གཉིས་ཀ་ཆགས་པ་དང་བྲལ་བའི་གོ་འཕང་ཅིག་ཐོབ་ཡ་ཡོད་རེད་བ། ད་ད་ལྟ་འདི་ནང་བཞིན་བྱས་ནས་བདག་དང་བདག་སྐྱེ་བ་གཉིས་ཀ་ལོ་སྐྱོན་མེད་རང་ཁས་ཅིག་ནོར་འཁྲུལ་མེད་པ་ཅིག་ཁས་ལེན་པ་ཡིན་ན་དེ་ནི་བདག་དང་བདག་སྐྱེ་བ་གཉིས་ཆགས་བྲལ་གྱི་གོ་འཕང་མེད་པ་བཞག་དགོས་ཀྱི་རེད་ཟེར་གྱི། ད་དེ་ཡིན་ཅིག་དེ་འདྲས་ཅིག་བསྡུས་བསྡུས་འདྲ་བོ་ཅིག་ང་རང་བློ་ལ་ཤར་ཚུལ་ཅིག་ཞུས་པ་ཡིན། ད་དེ་ནས་དེ་ཞུ་གི་ལ་ཡ། ད་ང་ཚོ་སྡུག་བསྔལ་འདི་ལ་ཡ་གསུམ་ཡོད་རེད། ཚོར་བ། སྡུག་བསྔལ་འདི་ལ་གསུམ་ཅིག་འདུག་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ནས་སྡུག་བསྔལ་རྣམ་པ་གསུམ། དེའི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་འདི་བསྒོམས་པ་ཙམ་གྱིས་གྲོལ་ལམ་ཐོབ་ཀྱི་མ་རེད། ཐར་པ་ཐོབ་ཀྱི་མ་རེད་གསུང་ཡག་གི་རྩ་བ་འདི་ད་འདི་ཡིན་ཟེར། རེད་བ། སྡུག་བསྔལ་གྱི་སྡུག་བསྔལ་བསྒོམས་པ་ཙམ་གྱིས་དེ་ནས་ཐར་པའི་གོ་འཕང་ཐོབ་ཡ་མེད་དེ་ཉིད། འོ་ད་འདི་གསུང་ཡ་འདི་རྩ་བ་འདི་རེད་ཤག་གལ་ཏེ་སྦྲུལ་བཟུང་ཡན་ལག་བཞིན། སྡུག་བསྔལ་བསྒོམས་པས་སྤོང་འགྱུར་ན། བདག་གི་བ་ལོ་བཅོམ་པས་འདི། འདོར་བ་ཡིན་གྱི་ལྡོག་ལ་མིན། ད་འདི། ད་ཁ་ཅིག་གིས་ད་ཚོར་བ་སྡུག་བསྔལ་སྦྱོར་བ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་གཅིག་གི་སྡུག་བསྔལ་གྱི་རང་བཞིན་ཡིན་པ་བསྒོམས་ནས་དེ་ལ་ངེས་འབྱུང་བ་ཙམ་གྱིས་དེ་ནས་གཅིག་གི་སྡུག་བསྔལ་ལས་གྲོལ་བ་ཅིག་ཡོང་གི་རེད་ཟེར་ཅིག་ད་ཁ་ཅིག་གིས་འདོད་ཚུལ་ཅིག་ཡོང་གི་ཟེར་རེད་བ། ཚོར་བ་སྡུག་བསྔལ་སྦྱོར་བ། ཚོར་བ་སྡུག་བསྔལ་དེ་ཡིད་འབྱུང་སྐྱེས་ནས། ད་ཚོར་བ་སྡུག་བསྔལ་དེ་ང་ཚོ་ལ་དགོས་ཡ་མི་འདུག་ད་ཚོར་བ་སྡུག་བསྔལ་དེ་ང་ཚོ་ལ་སྡུག་པོ་སྤྲད་མཁན་ཅིག་རེད་ཤག་ད་དེ་མི་དགོས། ད་དེ་ལ་ངེས་པར་འབྱུང་ན་བསམ་པའི་བློ་དེ་ག་རང་གིས། རེད་བ། བློ་དེ་ག་རང་གིས་དེ་ནས་འཁོར་བ་ལས་གྲོལ་བྱས་ནས་སྡུག་བསྔལ་སྤོང་ཡ་ཅིག་ཡོང་གི་རེད་ཟེར་ལབ་པས་ན། ད་དེ་ཡོང་གི་མ་རེད། སྤོང་འགྱུར་ན་ཟེར། ད་དཔེར་ན་ང་ཚོས་སྦྲུལ་གྱི་སོ་བརྒྱབ་པས་ན། སྦྲུལ་གྱི་སོ་བརྒྱབ་པའི་ཡན་ལག་ཅིག་ཡོད་རེད་བ། ད་དེ་ལ་ཞེ་པོ་ཅིག་ན་གི་རེད་བ། ན་ཡོང་དུས་ག་ལ་དེ་སྡུག་བསྔལ་གྱི་རེད། ད་དེ་ཚོར་བའི་སྡུག་བསྔལ་རེད་བ། ཚོར་བ་སྡུག་བསྔལ་རེད་བ། ད་དེ་སྡུག་བསྔལ། ད་དེ་མི་སྡུག་ད་དེ་རྦད་དེ་སྡུག་བསྔལ་རང་བཞིན་ཡིན་པ་བསྒོམས་པ་ཙམ་གྱིས་དེ་ནས་མཐའ་ལ་ཡང་སྡུག་བསྔལ་གྲོལ་བའི་གི་ད་ལམ་ཐོབ་ཡ་ཅིག་ཡོང་གི་རེད་བསམ་པས་ན། སྤོང་ཞེ་ན་ད་དེ་ཡོང་མ་རེད། ད་ཡོང་མ་རེད། ད་སྡུག་བསྔལ་སྤོང་བ་ལ་ངེས་པར་དུ་ག་རེ་དགོས་ཟེར་ན། ད་སྡུག་བསྔལ་གྱི་རྒྱུ་དེ་རྩ་བ། ད་ང་ཚོ་སྡུག་བསྔལ་ནང་ལོགས་ལ་སྡུག་བསྔལ་གྱི་ཅིག་གི་ཚབས་ཆེ་ཤོས་འདྲ་པོ་དེ་ག་རེ་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཆགས་ཀྱི་ཡོད་རེད་རོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་གཞི་བྱས་ནས་འགྱུར་བའི་སྡུག་བསྔལ་ཡོང་གི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཡོང་གི་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྤོང་ཡ་ལ་ཡང་དེའི་རྒྱུ་ཉོན་མོངས་སྤང་དགོས། དེའི་རྒྱུ་ཉོན་མོངས་སྤོང་བ་ལ་དེའི་རྒྱུ་ཉོན་མོངས་ཀྱི་རྩ་བ་དེ་དུག་གསུམ་དེ་རེད། དུག་གསུམ་གྱི་རྩ་བ་འདྲ་པོ་དེ་མ་རིག་པ་དེ། མ་རིག་པ་དེ་ག་འདྲ་ཡིན་མིན་དཔྱད་པ་བྱེད་དགོས་རེད། བློས་དཔྱད་ནས་སྤོང་དགོས་ཀྱི་རེད་ཟེར་ཡ་དེ་ཐ་མ་འདིར། དེ་བྱས་ཙང་སྡུག་བསྔལ་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་བཟོ་བར་བྱེད་པ་ལ། རེད་བ། རང་རྒྱུད་ཀྱི་རྣམ་པར་ཤེས་པ་བློ་གཅིག་གིས་དཔྱད་པ་བྱས་ནས། བརྟག་དཔྱད་བྱས་ནས། དེ་གི་རྩ་བ་རྙེད་ནས། རྩ་བ་དེ་གི་འགལ་ཟླ་འདྲ་པོ་ཅིག་མཐོང་བས། དེ་གོམས་པ་ལ་བརྟེན་ནས་ད་དོར་དགོས་ཀྱི་རེད་མ་གཏོགས། སྡུག་བསྔལ་གོམས་པ་ཙམ་གྱིས་ལྡོག་ཐུབ་མ་རེད་ཟེར་བ། དེ་ཡང་ཟག་བཅས་ཀྱི་ཚོར་བ་བདེ་བར་ད། ཟག་བཅས་ཀྱི་ག་རེ་མ་དེ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ། སྡུག་བསྔལ་གྱི་རང་བཞིན་ཡིན་པ་གོམས་ད་ཙམ་གྱིས་བྱས་ན་ད་དེ་ཧ་ཅང་ཐག་འགྲོ་མ་རེད། ཧ་ཅང་ཐག་འགྲོ་གི་རེད། དཔེར་ན་ང་རང་ཚོ་དེ་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་དེ་གསུམ་པོ་དེ་ད་སུས་སུས་ཤེས་ཀྱི་རེད་ཟེར་ན། ཁྱབ་པ་འདུ་བྱེད་ཀྱི་ག་རེ་ཟེར། ད་སྡུག་བསྔལ་གྱི་སྡུག་བསྔལ་ནི་སེམས་ཅན་དུད་འགྲོ་ཡང་ཤེས་ཀྱི་རེད། འགྱུར་བའི་སྡུག་བསྔལ་ནི་ཕྱི་རོལ་པ་གིས་ཤེས་ཀྱི་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་དགོས་རེད་ཟེར་དུས། སངས་རྒྱས་ཀྱི་གསུང་ངོ་མ་དེ་དེ་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ག་ལ་སྡུག་བསྔལ་གྱི་སྡུག་བསྔལ་སྒོམ་ཐུབ་མཁན་སེམས་ཅན་དུད་འགྲོ་ཡང་ཡོང་ཆོག་གི་རེད་བ། ད་སེམས་ཅན་དུད་འགྲོ་ཡིན་ན་ཡང་ན་ཚ་ཡོད་པའི་སྐབས་ལ་ཡང་ཚ་བའི་སྡུག་བསྔལ་མྱོང་། གྲང་མོ་འགྲོ་ཡ། གྲང་མོ་སྡུག་བསྔལ་མྱོང་། ཚ་བ་འགྲོ་ཡ། ད་དེ་འདྲས་བྱས་ནས་སྡུག་བསྔལ་སེལ་ཡ། སྡུག་བསྔལ་གྱི་རང་བཞིན་དེ་སྒོམ་གྱི་ཡོད་རེད་བ། སྡུག་བསྔལ་མི་སྡུག་པའི་སྡུག་བསྔལ་ལ་ཡིད་འབྱུང་གི་བློ་སྐྱེ་གི་ཡོད་རེད། དེ་ཡིན་དུས་ཡང་སྡུག་བསྔལ་དེའི་སྟོབས་ཀྱིས་སྡུག་བསྔལ་གཏན་སེལ་ཅིག་བྱེད་ཐུབ་མི་འདུག་བ། ད་ཁ་ཅིག་གིས་དེ་འདྲས་ལབ་ཡོད་ན་འདི་ཡོང་གི་མ་རེད། དེའི་ལན་འདེབས་དེ། བདག་བློ་བདག་གིས་འོ་བློ། བཅོམ་པས་འདི་དོར་བ་ཡིན་གྱི་ལྡོག་ལ་མེད་ཟེར། ད་ལན་དེ་རེད་རོ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ། ཚོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་བསྒོམས་ནས་དེ་ལ་ངེས་འབྱུང་བ་ཙམ་གྱིས་གྲོལ་ལམ་ཐོབ་ཀྱི་མ་རེད། གྲོལ་བའི་ལམ་ཐོབ་ཀྱི་མ་རེད། གྲོལ་བའི་ལམ་ཐོབ་པ་ལ་ཤེས་རབ་ཀྱི་བློ་ཞིག་སྐྱེ་དགོས་ཀྱི་རེད། ཤེས་རབ་ཀྱི་བློ་སྐྱེས་པ་ལ་བརྟེན་ནས་དེ་ནས་སྡུག་བསྔལ་བཅོམ་དགོས་ཀྱི་ཡོད་རེད་མ་གཏོགས། སྡུག་བསྔལ་བཅོམ་པའམ་སྡུག་བསྔལ་འདོར་བ་རེད། འདོར་དགོས་ཀྱི་རེད་མ་གཏོགས། སྡུག་བསྔལ་གྱི་སྡུག་བསྔལ་བསྒོམས་པ་ཙམ་གྱིས་སྡུག་བསྔལ་འདོར་ཡ་ཡོད་མ་རེད། རེད་བ། སྡུག་བསྔལ་ལྡོག་ཐབས་ཁོ་རང་ཡོད་མ་རེད། ད་དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷས། གལ་ཏེ་བཅོས་སུ་ཡོད་པ་ནི། གལ་ཏེ་བཅོས་སུ་ཡོད་ན། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བྱེད་ཅི་ཡོད་ཟེར་ཚར་བ་ཞིག་ཡོད་བ། ད་གང་ལྟར་སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་རང་བཞིན་བསྒོམས་བྱས་ནས་གྲོལ་ལམ་ཐོབ་པ་ཅིག་མི་སྲིད་པ་རེད། རེད་བ། ད་གྲོལ་ལམ་ཟེར་དེ་སྡུག་བསྔལ་སྤངས་པའི་གི་བྲལ་བའི་ལམ་དེ་རེད། སྡུག་བསྔལ་སྤངས་པའི་བྲལ་བའི་ནི་སྡུག་བསྔལ་དེ་རྩ་བ་དེ་ག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་རེད། ཉོན་མོངས་ཀྱི་གཉེན་པོ་དེ་ཤེས་པའི་ཐོག་ནས་བཅོམ་དགོས་ཀྱི་རེད། དོར་དགོས་ཀྱི་རེད་མ་གཏོགས། འོ། ཁོ་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་རང་བཞིན་ཡིན་པ་བསྒོམ། དེ་ལ་ངེས་འབྱུང་གི་བློ་སྐྱེས་པ་ཙམ་གྱིས་སྡུག་བསྔལ་ཡིད་འབྱུང་ཡ། སྡུག་བསྔལ་ལས་འབྱུང་ཡ། སྡུག་བསྔལ་ལས་ཐར་འབྱུང་ཡ་ཅིག་ཡོད་མ་རེད། ད་དེ་རེད། ད་དེ་གི་རྩ་བ་དེ་དེ་རེད་རོ། བདག་བློ་བདག་གིས་བྱས་བློ། ག་ས། བདག་གིས་འོ་བློ་བཅོམ་པས་འདི། དོར་བ་ཡིན་གྱི་ལྡོག་ལ་མེད། ད་དེ་གཞུག་གུ་ལ་ཡང་། ད་བྱས་ཙང་བདག་གི་བ་ལ་ཆགས་པ་ཟེར་ཡ་དེ་ང་ཚོ་མཐོང་ཆོས་རེད། ཡིན་དུས་ག་ལ་བདག་གི་བ་ལ་ཆགས་པའི་ཆགས་པ་ཡོད་བཞིན་དུ་བདག་ལ་ཆགས་པའི་ཆགས་པ་བློ་གང་གིས་ལྡོག་ཐུབ་ཀྱི་རེད། རེད་བ། ད་དེ་གི་རྩ་བ་དེ་དེ་རེད། དབང་པོ་ལ་སོགས་ལོངས་སྤྱོད་ཀྱི། རྟེན་ཉིད་དུ་ནི་བཟུང་བ་ལ། རང་བློ་གང་གིས་ལྡོག་འགྱུར་ཏེ། དེ་ལ་ཆགས་བྲལ། དེ་ལ་ཆགས་བྲལ་དེ་གང་ལས། ད་དེ་གི་སོགས་དོ། ད་ང་རང་ཚོ། དཔེར་ན་ང་རང་ཚོ་མི་ལ་ཡང་སྒོ་ལྔའི་ཤེས་པ་ལྔ་ཡོད་རེད། དེ་གི་རྟེན་བདག་རྐྱེན་དབང་པོ་ལྔ་ཡོད་རེད། བདག་རྐྱེན་དབང་པོ་ལྔ་དེ་རྣམ་ཤེས་ཀྱི་རྟེན་བྱེད་ཡག་གི་ཡུལ་ཆགས་དུས། དེ་ལ་ང་ཚོ་སྲུང་སྐྱོབ་ཞེ་པོ་བྱས་ནས་དེ་ལ་ཆགས་པ་ཞེ་པོ་བྱེད་ཀྱི་ཡོད་རེད་བ། ཡ། མིག་སོགས་དབང་པོ་ལྔ་གི་རྟེན་དེ། མིག་སོགས་དབང་པོ་ལྔ་པོ་དེ་ལ་ཡང་ང་རང་ཚོ་ཞེ་པོ་ཅིག་ཞེན་ཆགས་སྐྱེས་བྱས་ནས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་ཡི་རྦད་དེ་ང་ཚོ་གི་མིག་ཤེས་ཀྱིས་མཐོང་ཡ་ཅིག་དང་། རྣ་ཤེས་ཀྱིས་གོ་ཡ་ཅིག་དང་། ལྕེ་ཤེས་ཀྱིས་མྱོང་ཡ། ལུས་ཤེས་ཀྱིས་ཅིག་གི་རིག་ཡ་གི། ད་དེ་ཚོ་ཡོང་བ་བྱེད་པ་ལ་དབང་པོ་དེ་ཚོ་ཞེ་པོ་ཅིག་སྲུང་སྐྱོབ་བྱས། དབང་པོ་དེ་ཚོ་ལ་ཞེ་པོ་ཅིག་ཞེན་ཆགས་སྐྱེ་གི་ཡོད་རེད་བ། ད་ཞེན་ཆགས་སྐྱེ་གི་སྐྱེ་གི་ལ་ཡ། བདག་ལ་ཆགས་པའི་ཆགས་པ་ཟེར་ཡ་དེ། ད་ག་འདྲ་ཟེར། བདག་ལ་ཆགས་པའི་ཆགས་པ་དེ་ད་ཅིག་གི་ག་རེ་ཟེར་བ། ད་བྲལ་ཡག་གི་ཐབས་ཤེས་དེ་བློ་གང་གིས་ཐབས་ལྡོག་པ་བྱེད་ཡག་ཅིག་ཡོང་གི་རེད་ཡོང་མ་རེད། རེད་བ། དེ་འདྲ་བའི་བདག་གི་བ་ལ་ཆགས་པའི་ཆགས་པ་ཡོད་དེ་ཉིད་ཀྱིས་ད་གང་ཟག་སོ་སོ་སྐྱེ་བོ་ང་རང་ཚོ་གིས་བདག་གི་བའི་དབང་པོ་ལ་སོགས་པ་དེ་ཚོ་གཅེས་སྤྲས་བསྲུང་། ཉེ་བར་མཁོ་བའི་སྐབས་ལ་གཅེས་སྤྲས་བསྲུང་། རེད་བ། གཅེས་སྤྲས་བསྲུང་། དེ་ལ་ཞེན་ཆགས་སྐྱེས་པའི་སྐབས་སུ་རང་ང་འཛིན་པའི་བློ་ཅིག་འདུག་བ། ང་འཛིན་གྱི་བློ། བདག་འཛིན་པའི་བློ་ཅིག་འདུག་བ། དེའི་བློ་བདག་འཛིན་གྱི་བློ་དེ། ང་འཛིན་པའི་བློ་དེ་བློ་གང་གིས་ཐབས་གང་གིས་ཕར་ལྡོག་པར་བྱེད་ཡ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་པ་ཡིན་དུས་ད་བདག་གི་བ་ལ་ཆགས་པའི་ཆགས་པ་ཡོད་བཞིན་དུ་ང་ལ་ཆགས་པའི་ཆགས་པ་བྲལ་བ་རེད་ཟེར་ལབ་ན་ད་འགལ་བ་བཏང་གི་ཡོད་རེད་བ། ང་ལ་ཆགས་པའི་ཆགས་པ་དེ་བྲལ་བ་རེད། བདག་གི་བ་ལ་ཆགས་པའི་ཆགས་པ་ཡོད་ན་ཡང་ང་ལ་ཆགས་པའི་ཆགས་པ་དེ་བྲལ་བ་རེད་ལབ་ཡོད་ན་ད་དེ་འགལ་བ་བཏང་གི་ཡོད་ཟེར་ཡོད་རེད་བ། འགལ་བ་བཏང་ཡ་དེ་དེ་རེད། ང་ལ་ཆགས་པའི་ཆགས་པ་དེ་མི་འདུག་རེད་བ། ངེད་ཀྱི་ཕུང་སོགས་ལ་ཆགས་པའི་ཆགས་པ་དེ་ཚོ་ལ་ཡང་ཆགས་པ་ཡོད་ན་ཡང་ང་ལ་ཆགས་པའི་ཆགས་པ་དེ་ཡོད་མ་རེད་ཟེར་ལབ་དུས་འགལ་བ་རེད། ད་ང་ལ་ཆགས་པའི་ཆགས་པ་ཡོད་བཞིན་དུ་ག་རེ་ཟ། ང་ཡི་བ་གི་ཕུང་སོགས་ཀྱི་ད་རྟེན་འདྲ་བོ་དབང་པོ་མིག་སོགས་དབང་པོ་དེ་ཚོ་གཅེས་སྤྲས་བསྲུང་། ཉེ་བར་བསྲུང་། དེ་ལ་ཆགས་ཞེན་བྱས་ཡོད་པའི་སྐབས་སུ་ང་ལ་ཆགས་པའི་ཆགས་པ་དེ་བློ་གང་གིས་ཤེས་རབ་གང་གིས་ཕར་ལྡོག་པར་གྱུར་ཡ་ཅིག་ག་འདྲས་སེ་ཡོང་གི་རེད། ཡོང་མ་རེད། དེ་བྲལ་བྱེད་ཀྱི་ད་ཅིག་གི་དེ་ལ་ཡང་ཆགས་པ་བྲལ་ཡས་ཀྱི། དེ་ལ་ཡང་ཆགས་པ་བྲལ་ཡ་ཅིག་ག་ནས་ཡོང་གི་རེད་ཟེར། ད་རྩ་བ་ཕྱི་མ་དེ། དེ་ལ་ཆགས་བྲལ་དེ་གང་ལས་ཟེར་བ། ཕུང་པོ་ལ་སོགས་པ་ཆགས་པ་ཅིག་སྐྱེས་བསྡད་ཡོད་རེད། ཆགས་པ་སྐྱེས་བསྡད་པའི་སྐབས་ལ་སོ་སོ་ལ་ཆགས་པའི་ཆགས་པ་དེ་བྲལ་བ་རེད་ཟེར་ཡ་དེ་ཐབས་གང་གིས་རེད། རྒྱུ་གང་གིས་རེད། ཆགས་པ་བྲལ་བ་རེད། ད་ཆགས་པ་བྲལ་ཡ་གི་ཐབས་ཤེས་མི་འདུག་བ་ཟེར་ལབ་རེད། ད་དེ་རེད། རེད་བ། ཆགས་པ་བྲལ་བ་ཡིན་ལབ་ན་ང་ལ་ཆགས་པའི་ཆགས་པ་དང་བྲལ། ངའི་ཕུང་པོ་ལ་ཆགས་པའི་ཆགས་པ་དེ་མ་བྲལ་བའི་སྐབས་བཞག་པ་ཡིན་ན། བདག་དང་ཕུང་པོ་གཉིས་རེད་བ། འོ་ད་དེ་འདྲས་ཀྱི་ང་ཆགས་པ། ང་ལ་ཆགས་པའི་ཆགས་པ། ངའི་ཕུང་པོ་ལ་ཆགས་པའི་ཆགས་པ་ཟེར་གཉིས་ཡོང་གི་རེད་བ། ད་བདག་དང་ཕུང་པོ་གཉིས་ལ་ཆགས་པའི་ཆགས་པ་གཉིས་ཡོང་གི་རེད་བ། ད་བདག་དང་ཕུང་པོ་ལ་ཆགས་པའི་ཆགས་པ་གཉིས་ནང་ནས་ང་ལ་ཆགས་པའི་ཆགས་པ་དེ་མེད་པ་མི་འདུག་རེད་བ། རེད་བ། ཡོད་མ་རེད། ང་ཡི་བ་ལ་ཆགས་པའི་ཆགས་པ་དེ་ཡོད་རེད་ལབ་ཡོང་དུས་ག་ལ་ད་དེ་ག་འདྲས་རེད་ཟེར། ང་ལ་ཆགས་པའི་ཆགས་པ་དེ་བྲལ་ཡ་དེ་རྒྱུ་གང་གིས་ཐབས་གང་གིས་ཕར་བྲལ་སོང་བ་རེད། བྲལ་བྱེད་ཀྱི་རྒྱུ་དེ་ག་རེ་རེད། ད་དྲི་བ་བཏང་གི་ཡོད་རེད། དེ་འདྲ་ཡིན་ས་ཡོད། དེ་འདུག་ཨ། དེ་གི་རྩ་བ་དེའི་འགྲེལ་བཤད་དེ་འདི་འདྲས་གསུངས་འདུག་ཨ། མིག་གི་དབང་པོ་ལ་སོགས་པ་ཆོས་ཅན། བདག་ལ་ཉེ་འཁོར་མ་དོར་བ་དེ་སྲིད་དུ། བདག་གི་རང་གི་བ་འཛིན་པའི་ཟེར་ཏེ་ང་འཛིན་པའི་བློ། ཐབས་གང་གིས་ལྡོག་པར་འགྱུར་བ་མི་འཐད་པ་དང་། ཁྱེད་བདག་བདེ་བ་ལ་ལོངས་སྤྱོད་པའི་ལོངས་སྤྱོད་ཀྱི་རྟེན་དུ་བདེ་བར་གསུངས་པའི་ཕྱིར། ཏག་ཏག་རེད་བ། ད་བདག་ག་རེ་ཟེར་བ་རེད། མིག་སོགས་དབང་པོ་ལྔ་པོ་དེ་སོ་སོ་གི་ལོངས་སྤྱོད་ཀྱི་རྟེན་རེད་བསམ་པའི་གི་ད་དེ་ལ་ཞེ་པོ་ཅིག་ཞེན་ཆགས་སྐྱེས། ཞེན་ཆགས་ཡོད་པའི་སྐབས་སུ་དེ་ནས་ང་འཛིན་པའི་གི་ང་ལ་ཆགས་པའི་ཆགས་པ་དེ་བློ་གང་གིས་ག་འདྲ་སེ་ལྡོག་ཐུབ་ཀྱི་རེད། ལྡོག་ཐུབ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་གི་མིག་སོགས་དབང་པོ་དེ་ཚོ་ཁྱེད་རང་གི་རྦད་དེ་ལོངས་སྤྱད་བྱེད་ཀྱི་རྟེན་ཉེ་བར་བཟུང་བའི་ཕྱིར། ཡིན་དུས་ག་ལ་ད་དེ་གསུངས་ཡོད་རེད། དེ་ཡིན་དུས་ད་གང་ལྟར་ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་དེ་ཚོ་ལ་ཕར་ཆགས་ཞེན་ཡོད་ན་ང་ལ་ཆགས་པའི་ཆགས་པ་ཡོད་པས་ཁྱབ་རེད། ད་གང་ལྟར་ང་ལ་ཆགས་པའི་ཆགས་པ་ཡོད་པས་ཁྱབ་རེད། ཉེ་བར་ལེན་པའི་ད་དབུ་མ་རྩ་བ་དབུ་མ་རིན་ཆེན་ཕྲེང་བའི་ནང་ཡོད་པ། དབུ་མའི་སྐབས་ལ་བཤད་ཡོང་དུས་ག་ལ་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཉེ་བར་ལེན་པའི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ་ང་བདེན་པར་འཛིན་པའི་བདེན་འཛིན་ཡོད་པས་ཁྱབ་ཟེར་གྱི་ཡོད་རེད་བ། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ང་འཛིན་ཡོད་གསུངས་ཡོད་རེད་བ། བྱས་ཙང་སོ་སོ་ཕུང་པོ་དེ་ཚོ་ཞེན་ཆགས་སྐྱེས་བསྡད་དུས་ང་ལ་ཞེན་ཆགས་མེད་ལབ་ན་འགལ་བ་རེད་གསུངས་པ། ད་ང་ལ་ཞེན་ཆགས་མེད་པ་དེ་ཐབས་གང་གིས་ཞེན་ཆགས་མེད་པ་བཟོས་པ་རེད། ད་དྲི་བ་བཏང་གི་ཡོད་རེད་བ། ཡོང་ཡ་ཤེས་ཡ་ཡོད་མ་རེད། ངའི་ཕུང་པོ་དེ་ཚོ་ཕུང་པོ་ལ་སོགས་པ་དེ་ཚོ་ངེད་ཀྱི་ལོངས་སྤྱོད་བྱེད་ཀྱི་རྟེན་བཟང་ཤོས་ཡིན་ལབ་ཚར་བའི་རྗེས་ལ་ང་ལ་ཆགས་པ་མེད་ལབ་པས་ན་དེ་འགལ་བ་རེད། འོ་ད་དེ་འདྲས་གསུངས་ཡོད་ས་རེད། དེ་ལ་ཆགས་བྲལ་གང་ལས་ཡིན། འོ་ད་དེ་བར་དུ་བཞག་གི་རེད་བ། ཚིགས་བཅད་བྱས་ན་229རེད་བཞག་འོ་ཡ།